my YouTube channel. ཨ་ནི་ད་རིང་གི་བརྙན་ཐུང་འདི་ད་ང་ག་རེ་ག་ལ་ཡིན་ལབ་ན་མི་འདུག་ད་རིང་བརྙན་ཐུང་འདི་ངེད་ཀྱིས་ང་ཚོ་ཁྲིས་མཱས་སླེབས་འགྲོ་ཡོད་ར། ཁྲིས་མཱས་སླེབས་འགྲོ་ཡོད་དུས་ཨ་ནི་ཡང་ང་ཚོ་ཨོན་ལའིན་ཅ་ལག་བཙོང་མཁན་དུ་མང་ཆེ་ཚང་མ་སེལ་འགྲོ་བཏང་གི་རེད་ཡ། 40% sale, 50% sale, 25% sale ད་འདྲ་མི་འདྲ་ཡོད་ར། ད་ཤུགས་ཆེ་བ་ད་ང་ཚོ་མང་ཆེ་གི་ང་ཚོ་ང་རེ་ཤི་ན། གདོང་པ་སྒང་ལ་ཞག་རྩི་དང་ང་ཚོ་ཀོས་མེ་ཊིག་ཡིན་དུས་སྒང་ལ་ག་རེ་ཡིན་ནའི་ད་མེག་ཨབ་དང་ཀོས་མེ་ཊིག་དང་ག་རེ་ཡིན་ནའི་འདི་ཚང་མ་ང་ཚོ་ནའི་ཀ་ནས་ཉོས་ཡོད། ཁ་ཅིག་ན་ང་ཨེ་མ་ཛོན་འདི་ཞེ་དྲག་ཡིད་ཆེས་ལེན་མི་འདུག་ཡ། ནའི་ཀ་ཁ་ཅིག་ཅ་ལག་ཞེ་དྲག་དཔེ་ཡག་པོ་ལེན་འདུག་འདི་ངས་ཨེ་མ་ཛོན་ནས་ཅིག་མངགས་ཡིན་ད་ར། མིང་ད་ལོ་རེལ་ཁོ་རང་ཁ་ཅིག་རེད་འདུག་ནང་ལོགས་པྲོ་ཌག་འདི་ད་གང་ཤོག་ཁོ་ཚོ་མིག་ཕྱིན་ན་ཁ་ཅིག་ན་ཧ་མ་སི་འདི་ང་ལ་ཡག་པོ་གནས་མ་སི་ཡ་ཞག་རྩི་འདི། འོ་དེ་མིན་ད་ང་དེ་ནས་བྱས་ནས་ནའི་ཀ་ཐེངས་མ་གཅིག་འདི་རྗེས་ནས་ང་ནའི་ཀ་མངགས་ཡིན་ད་ར། ནའི་ཀ་ན་པྲོ་ཌག་དཔེ་ཡག་པོ་ལེན་འདུག་ཡ། འོ་དེ་ཡིན་དུས་ང་ཤུགས་ཆེ་ཚང་མ་ཀོས་མེ་ཊིག་དང་མེག་ཨབ་མང་ཆེ་ཚང་མ་མིན་ཏེ་ནའི་ཀ་ནས་མངགས་ཀྱི་ཡོད་ར། ནའི་ཀ་ལ་སྤྱི་བཏང་གི་ནའི་ཀ་ག་ཅིག་སེལ་དཔེ་ཡག་པོ་འགྲོ། མཚམས་མཚམས་ཡང་པིང་ཕ་རའི་ཌེ་ལ་ཡང་50% off འགྲོ་དང་ཡང་བྷེ་ལེག་ཕ་རའི་ཌེ་ལ་50% off འགྲོ་དང་ཡང་ཁྲིས་མཱས་འགྲོ་ཡིན་ན་ད་50% off རེད་ཤག་འོ་དེ་ཡིན་དུས། འོ་ཡིན་དུས་ཡིན་དུས་སུ་མ་ངས་དུས་ཚོད་འཕྲོ་བརླག་ཁྱོན་ནས་མ་བཏང་ནས་ངས་ག་ཉོས་ཡིན་ན་ད་ནའི་ཀ་ནས་ངས་ཡ་ཅ་ལག་ཉོས་ཡིན། འདི་ད་རིང་ང་ཨ་ནི་ག་རེ་ག་རེ་སླེབས་མེད་ངས་ཁྱེད་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་ས། སྤྱི་བཏང་གི་ངས་ཅིག་འདི་ངས་ཅིག་ག་ལ་བ་ད་མེག་ཨབ་ལ་ནས་ད་མེག་ཨབ་ནས་ཧ་ལས་པ་ད་བྱོ་མ་རེད་ནས་མེག་ཨབ་ནས་ད་གདོང་པ་ལ་བྱོ་ཞག་རྩི་དང་ང་ཚོ་ཨའི་བྲོ་བྱོ་ད་ཨ་ནི་ལིབ་སྟིག་འགྲོ་ཡོད་ར། ང་ཕལ་ཆེར་ད་འདི་གསུམ་བྱོ་ཡོད་ར། འདི་གསུམ་དེ་ང་རང་འདི་ངས་ལ་ག་རེ་བེད་སྤྱོད་ཀྱི་ཡོད་མེད་ངས་ཁྱེད་རང་ཚོ་སྟོན་གོ་འདི་རྗེས་ནས་ང་རང་ཡིན་ད་ད་ལྟ་ཁྲིས་མཱས་ག་དུས་ངས་ད་གསར་པ་ག་རེ་མངགས་ཡིན་པས་ང་ག་རེ་གསར་པ་ཊ་རའི་བྱེད་ངེས་འགྲོ་སོང་། འོ་དེ་བས་ངས་ཁྱེད་རང་ཚོ་སྟོན་གོ་ར། འདི་དང་མཉམ་དུ་ཁྱེད་རྣམ་པ་ཚོ་གལ་སྲིད་ངའི་བརྙན་ཐུང་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡས་ར། གལ་སྲིད་སྔོན་ནས་གཟིགས་བསྡད་མཁན་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་འོང་མ་རེད་ལན་ཞུ་ཡས་ར། སྔོན་ནས་བྱེད་ཡོད་པ་ར། ཨ་ནི་མགོ་ནས་ཡང་སྐྱར་མ་བྱེད་པ་བྱེད། ཨ་ནི་ལའིཀ་དང་ཀོ་མེན་ཊི་ཡིན་ཞིག་མིན་གནང་རོགས་གནང་། ཨོ་ཁེ་ད་འདི་ག་ལ་ན་ངས་ག་ཅིག་ད་ཞག་རྩི་དང་རྙིང་པ་དང་ཚོར་ཡ། དེ་ངས་ལ་ངས་ག་རེ་ག་རེ་ཞག་རྩི་བེད་སྤྱོད་ཀྱི་ཡོད་མེད། དེ་ལ་ངས་ཁ་སང་ཤེལ་སྒོ་ཅིག་ཉོས་ཡ། ཤེལ་སྒོ་དེ་ང་ཚོ་ཤེལ་སྒོ་ཆུང་ཆུང་ཡིན་ན་དེ་འོ་མ་ད་ཆུང་པོ་ཡིན་ན་ཏིས་བསྡད་དོ་ཨ་ཡ། འོ་དེ་དེ་བྱས་འདི་ངས་ལ་ང་སན་སི་ཀི་རིན་ག་རེ་བེད་སྤྱོད་ཀྱི་ཡོད་ལབ་ན་ལེག་མི་བེད་སྤྱོད་ཀྱི་ཡོད། ལེག་མི་ར། ལེག་མི་བེད་སྤྱོད་ཀྱི་ཡོད། ཨ་ནི་འདི་ཨི་ནིས་ཕི་རི་ལ་བེད་སྤྱོད་ཀྱི་ཡོད་ར། ཨི་ནིས་ཕི་རི་དེ་མི་འདི་ཝིན་ཊར་ག་དུས་ཡག་པོ་འདུག་ར་ཡ། སོ་རི་ས་མར་ག་དུས་ཡག་པོ་དཔེ་འདུག་ར། ཨི་ནིས་ཕི་རི་དེ་མི་འདི་འདི་ཡག་པོ་མཐོང་མི་འདུག་ག་རེ། ཨི་ནིས་ཕི་རི་དེ་ཡ་ས་མར་ག་དུས་ཡག་པོ་དཔེ་འདུག་ར་ཡ། གདོང་པ་དེ་ཌྲའི་དེ་དུས་ཝིན་ཊར་ལ་ཡག་པོ་མི་འདུག་ག་ཡིན་ན་གདོང་པ་ཚང་མ་སྐྱབས་ཤ་འགྲོ་མཐོང་འདུག་ཨ་ནི་འོ་དེ་མི་འདི་ང་སན་ད་མེད་ལ་ལེག་མི་སན་སི་ཀི་རིན་དེ་བྱུག་འདི་གང་ལ་ང་འདི་བྱུག་ཡོད། དེ་གཉིས་བྱུག་ཡོད་ར། དེ་གཉིས་ཀ་རྫོགས་འགྲོ་ཡོད་ར། ངས་ཡིན་མི་འདི་འོ་བཞིན་ད་ཁྲིས་མཱས་ག་ཞིག་སེལ་ཡོད་དེ་ངས་ནའི་ཀ་ནས་ཡང་པྲོ་ཌག་རྩ་བ་ཞིག་མངགས་ཡིན་པ་འོ་དེ་རྣམ་པ་ཚོ་སྟོན་གོ་ཨོ་ཁེ། འདི་ངས་ཞེས་སི་རམ་ཡ་ཕེ་སི་སི་རམ་འདི་རེད། ཨི་ནིས་ཕི་རི་རང་རེད་ཡ། འདི་ཨ་ནི་འདི་མི་འདི་ད་འགྲིག་ག་ད་འགྲིག་ཤག་འདི་ཁ་ཤ་ལ། ང་ཡང་ཡང་ཨེ་ནས་གདོང་པ་ཡ་ཏིས་ཨོའི་ལི་ཡོད་ཡོད་ད་འོ་འདི་ལ་གོ་པེ་ར། འདི་ཡང་ཁ་ཌྲའི་ཊི་འདི་ཡ་ཌྲའི་ཊ་ཆི་རེད། འོ་ཞེ་ང་འདི་ཞེ་དྲག་དགའ་མ་ས་གོང་ད་དཔེ་ཆེན་པོ་1950་རེད་ཤག་ཡ་དེ། འདི་ནས་མི་འདི་ང་སེལ་འགྲོ་ཅིག་ཡ་ཉོས་ཡིན་ར། དེ་པི་ངས་སེལ་འགྲོ་ཞིག་ཉོས། འདི་ཡང་ལོ་འགྲོ་འོང་མ་དེ་ཡིན་ནས་འདི་ད་རྫོགས་འགྲོ་འདུག་ཡ། ཡན་འདི་འགྲོ་བྱེད། ཨི་ནིས་ཕི་རི་ང་འདི་ག་དགའ་མ་སོང་ཡ། ཨ་ནི་འདི་ངས་ལ་ངས་ཀྱི་མེ་བི་ལིན་ལོ་རེལ་ག་ཅི་ཨའི་བྲོ་ཀིཊ་འདི་རེད། འདི་སྒོར་མོ་900་ག་ཚོད་ཅིག་རེད་ར། ཨ་ནི་ད་ལྟ་མི་འདི་800་ག་ཚོད་ཅིག་རག་འདུག་ཡིན་ནའི་ངས་ད་ལྟ་དེ་ད་ངས་གཞན་པ་ཞིག་མངགས་ཡིན་ཡ། པྲོ་ཌག་འོ་དེ་ཅིག་ཊ་རའི་བྱེད་དགོས་བསམ་སོང་ར། འདི་བྱས་ཨ་ནི། འདི་ངས་ཀྱི་མེ་བི་ལིན་ལིབ་སི་ཊིག་ད་ལྟ་དུ་ཚོ་འགྲོ་རེད་ཨེ་འགྲོ་རེད་ར། ཨ་ནི་འདི་དཔེ་ཡག་པོ་འདུག་མ་སི་ཀ་ར་ཡ། གལ་སྲིད་ཁྱེད་རྣམ་པ་ཚོ་ཡང་མ་སི་ཀ་ར་མིག་ལ་མ་སི་ཀ་ར་བྱུག་གི་ཡོད་ན་འདི་ཡག་པོ་འདུག་མེ་བི་ལིན་ག་ཅིག་ཀ་ལར་ལྗང་གུ་ཡོད་རྒྱུ་ཞིག་ད། ལྗང་གུ་ལབ་པ་རེད་ད། ཧོ་བྷ་ལུ་དང་ལྗང་གུ་འགྲོ་ཞིག་ད། འོ་དེ་ཡག་པོ་འདུག་ཝ་ཊར་པུ་རུཕ་རེད་ཤག་འདི་ག་ལ་ཀ་ལར་པིང་ཡོད་རྒྱུ་ཞིག་འོ་དེ་ཡང་ཡག་པོ་མི་འདུག་ཝ་ཊར་པུ་རུཕ་མ་ད། འདི་ཝ་ཊར་པུ་རུཕ་རེད། ཐེངས་མ་གཅིག་བྱུགས་ར་ནི་ཡག་པོ་འདུག་དེ་ང་དེ་ཞོགས་ཀས་ནས་བྱུགས་ཡིན་པ། འདི་འདི་འདི་ཡག་པོ་འདུག་ད་ད་ནི་མ་འདུག་འོ་དེ་ར་ང་འདི་ཡག་པོ་རོ་མཐོང་སོང་། ཨོ་ཁེ། ཨ་ནི་གཞན་པ་ཨེ་འདི་རོ་རེད་ཤག་ད། ཚང་ཚང་དེ་དེ་མང་སྟོན་མོ་བ་བྱེད་ར། ངས་ད་རང་འགྲོ་ད་དེ་ལ་ལིབ་སི་ཊིག་ཆུ་མི་ཡོད་མང་པོ་ཡོད་རེད། འོ་འདི་རོ་བྱེད། འདི་རྙིང་པ་འདི་རེད་ངས་བྱེད་ར། ད་ངས་ཀྱི་འདི་ནེག་སི་ཝན་གསར་པ་འདི་སྟོན་གོ་ད་ད་རིང་ག་རེ་མངགས་ཡོད་མེད་ར། ཁྱེད་རྣམ་པ་ཚོ་ལ་སྟོན་གོ་གོང་ག་ཚོད་ཡོད་ག་ཚོད་ལ་ཆེ་ཆ་རག་ཡོད་མེད་འདི་རྣམ་པ་ཚོ་སྟོན་གོ་ར། ཁྱེད་རྣམ་པ་ཚོ་གལ་སྲིད་གནང་འགྲོ་ན་ད་ལྟ་རང་ནའི་ཀ་ངོ་བྱེད་ནའི་ཀ་ནས་ནུ་ནུ་ཕ་ཊ་ཕ་ཊ་མངགས་རོགས་གནང་ལ་ཞེས་ར། མགྱོགས་པོ་ཡོང་ང་བྱས་དུས་ཚོད་འཕྲོ་བརླག་མ་གཏོང་ཡང་འདི་སེལ་འདི་རྫོགས་ན་ཚར་ད་ཡོད་མ་རེད། ཨོ་ཁེ། ད་ངས་ཡ་ནའི་ཀ་ནས་ཡ་ག་རེ་མངགས་མེད་ངས་རྣམ་པ་ཚོར་སྟོན་འོ་ར། ངས་གོ་ན་ལོ། ས་རེ་ངས་ཡ་ང་རྒྱུ་ནས་ཡ་ཚང་མ་ལྟ་ཡིན་པ་ཡ་ག་ཅིག་ན་མེད་མི་འདོད། ཕ་ནས་རང་ངོ་ཡ་ང་ཡ་བློ་བདེ་མ་སི་ཡ་འོ་དེ་མི་འདོད། ང་པྲོ་ཌག་འདི་འགྲོ་ནས་ཨ་འདའ་པ་ད་ཡག་པོ་སླེབས་ས་ཡིན་ནས་ད། ངས་ད་ལྟ་དེ་འདི་ངས་ང་ནའིཊ་ཀྲིམ་བྱུག་གོ་མ་རེད་ཡ། ངས་ཁ་ཤས་ང་དགོང་དག་གདོང་པ་བཀྲུས་མེད། ཞོགས་ཀས་ཐེངས་མ་གཅིག་གདོང་པ་བཀྲུས་ཡོད་ར། ཞོགས་ཀས་ཡར་ལངས་ད་གདོང་པ་བཀྲུས་ཨ་འདི་ཉི་མ་ཉིན་གང་ད་ཚོང་ཁང་ལ་ཨེ་འགྲོ་ཤི་དེ། དགོང་དག་ཚུར་ནས་གདོང་པ་བཀྲུས་ཉོ་གོ་ཉོབ་ཏོ་ཆགས་ཡོད་ད་ཡ། འདི་ག་ལ་སྤུ་གུ་ཡོད་ར་དཀའ་ལས་ད་ཡོད་དེ་གདོང་པ་ལ་ཨེ་འདི་ཀེར་བྱེད་ཐུབ་མི་འདུག་ར་ཞེ་ར། འོ་དེ་ཁ་སང་ཀེར་མ་བྱེད་ཨེ་འདི་བྱེད་གདོང་པ་ལ་ཏེ་ས་འདི་ག་ལ་དེ་མ་འདི་འདི་རོ་ཆ་ཤ་ཁ་ལ་འོ་ད། པིམ་པལ་འགྲོ་མང་པོ་ཐོན་ད་ང་ཧ་མ་ཞག་རྩི་མ་འཕྲོད་ཡིན་ན་ཨེ་འདི་ཧ་མ་ས་ཁ་ཤས་ལ་ཨི་ནེ་སི་རི་མ་འཕྲོད་ན་གདོང་པ་ལ་པིམ་པལ་ཐོན་གྱི་རེད་ལ་ས་འོ་དེ་མི་འདི་ད། ངས་མི་འདི་ད། ངས་ང་ཚོ་ཁྲོམ་རོ་ལ་ཡིན་ར་ཁྲོམ་རོ། ངས་ཚོང་ཁང་སྒང་འདི་ལ་པར་ལར་རེད་རེད་པར་ལར་བུ་མོ་དེ་ཨེ་ནས། O3ག་ཅི་ནའིཊ་ཀྲིམ་ཡོད་རེད་དཔེ་ཡག་པོ་ཡོད་རེད་ལ་ས་ཨ་ཅག་ཁྱེད་རང་དགོང་དག་ཊ་རའི་བྱེད་ན་ཡག་པོ་ཡོད་རེད་ལ་ས། ཉོ་དེ་ད་འགྲིག་རེད་བསམ་ས་ང་དེ་མངགས་ཡིན་པ། O3ག་ཅི་མངགས་ཡིན། O3ནའིཊ་ཀྲིམ་ལབ་ཞིག་འདུག་ར་དེ་ལ་ཡིན། སྒོར་མོ་ག་ཚོད་རེད་ཤག་955རེད་ཤག་དེ། ཡག་པོ་མཐོང་མི་འདུག་ཡ། 955རེད་ད། ང་ལ་འདི་ག་ཚོད་རག་སོང་ལབ་པ། ནའིཊ་ཀྲིམ་འདི་ཡ་ཡ། ཨ་ལེ་ལེ་བ་འདི་ལྟ་འདི་ཤག་འདྲ་བོ་དཔེ་འདི་ཡ། O3འདི་ཡ་955རེད་ད། ང་ལ་མི་འདི་འདི་ག་ཚོད་རག་སོང་ལབ་པ། 831ལ་རག་སོང་ཡ། 831། 831ལ་རག་སོང་། ཨ་ནི་ཆེ་ཆ་ཡག་པོ་རག་སོང་། ཨ་ནི་འདི་ད་རིང་ད་ང་ད་འདི་ད་ང་ཊ་རའི་མགྱོགས་པོ་བྱས། ཁ་ཡིན་ན་ང་ནའིཊ་ཀྲིམ་ངས་ནི་བེད་སྤྱོད་མེད་ར། འོ་དེ་ང་འདི་མགྱོགས་པོ་ཊ་རའི་བྱས་ཡིན་ར། གཞན་པ་དེ་ཚོ་ཨ་ནི་ཕ་གི་འདི་རྫོགས་ན་མ་ཤི་ང་ཊ་རའི་བྱས་མེད། ཨ་ནི་འདི་ག་ཅིག་རི་བིའུ་དེ་ངས་རྗེས་མཇུག་མ་བརྙན་ཐུང་ནང་བཟོས་དགོས་ལ་ཤེས་ར། O3ནའིཊ་ཀྲིམ་ཅིག་ཊ་རའི་བྱེད་དགོས་ར། ག་འདི་འདུག་འདི་བྱས། གཉིས་པ་དེ་ངས་སི་རམ་ག་རེ་མངགས་ཡིན་ལབ་ན་སི་རམ་འདི་མངགས་ཡིན། ད་ངས་ལོ་རེལ་ག་ཅིག་མངགས་ཡིན་ཡ། ངས་འདི་ཆེ་འདི་མངགས་མེད། ཆུང་བ་འདི་མངགས་ཡིན་ཡ། ཆུང་བ་འདི་སྒོར་མོ་ག་ཚོད་རེད་ཤག་ལབ་པ། འདི་ཡང་ང་ག་ཡག་པོ་མཐོང་སོང་། འདི་ཡང་སི་ཀིན་ག་འདི་ཡིན་ན་ཡ་འགྲོ་འདུག་ཡ། འདི་ཨོལ་སི་ཀིན་ཊའིབ་འགྲོ་རེད་ཤག་ད་འདི་ཁ་ཤས་སི་ཀིན་ཨོའི་ལི་ཡོད་ཡོད། ཁ་ཤས་ཌྲའི་ཡོད་ཡོད། ཁ་ཤས་ཡང་ད་ལོགས་ཀ་ལོགས་ཀ་ཡིན་སི་ཀིན། འོ་དེ་ད་ང་ཚོ་ལ་ཐུག་མ་ར་ང་ཚོ་ཡི་སི་ཀིན་ག་འདི་ཡོད་མེད། ང་ཞིག་ཡིན་ན་ཝིན་ཊར་ལ་མི་འདི་ཌྲའི་རེད། ཨ་ནི་དབྱར་ཁ་ལ་ཡང་ཨོའི་ལི་འགྲོ་རེད། སི་ཀིན་ཡོད་ཅོག་ཙོ་རེད་ཡ། འོ་དེ་མི་འདི་ཨ་ནི་འདི་ང་ཡིན་ར་ནའི་ཀ་ནས། འདི་ལ་དངོས་གནས་བྱས་ན་ག་ཚོད་ཞིག་ལབ་ན་ཡ། འདི་ལ་སྒོར་མོ་ག་ཚོད་ད་ངས་འདི་ཤོག་གུ་འདིར་གཡུག་ར། འོ་འདི་ཧ་གོ་མི་འདུག་ཡ། ཤོག་གུ་འདི་འདི་ད། འདི་ལ་ཡ་སྒོར་མོ་འདི་རེད་ཤག 399རེད་ཤག་ང་ལ་ལོ་རེལ་ག་ཅིག་སི་རམ་འདི་ག་ཚོད་རག་སོང་ལབ་པ། ལོ་རེལ་ག་ཅིག་སི་རམ་འདི་སྒོར་མོ་300 ག་ཚོད་རེད་འདི་ལ་སོ། 399ད་ད་400འགྲོ་ར། ང་ལ་འདི་མི་འདི་327ལ་རག་སོང་ཡ། འོ་དེ། དེ་འདི་ད་ཡ་ཆེ་ཆེ་རོ་ཤི་ད། འོ་དེ། འདི་ཆུང་བ་དེ་ངས་དང་མེད་ལ་ཊ་རའི་བྱེད་འོ་བསམ་སོང་ཡ། འདི་ག་འདི་ཡོད་མེད། འོ་དེ་གི། ལོ་རེལ་འདི་རེད་ད་ལོ། ལོ་རེལ་སི་རམ་ཆུང་ཆུང་ཞིག་རེད་ཡ། ནང་ལོགས་ཁ་པི་ར་ཆུང་ཆུང་ཞིག་མ་ཤེས་ས་མ་རེད་བྱས། འདི། འདི་གམ་ཆེ་མ་ཤེས་མི་འདུག་འདི་ཅིག་ཊ་རའི་བྱེད་དགོས་བསམ་ས། འདི་ཅིག་ཊ་རའི་བྱེད་དགོས་བསམ་ས་འདི་བྱས། འདི་ནེག་སི་ལ་ངས་ཡ་ཅར་ཀོལ་མངགས། འདི་ངས་ལ་ངས་ཅར་ཀོལ་ཅིག་མངགས་ཡིན་ད་ར་ཡ། ང་ཡ་ཧ་མོ། པི་ལོབ་ག་ཅིག་མངགས་མིན་ད། ངས་ཀྱི་ཡ་ཅར་ཀོལ་ཕེ་སི་ཝ་ཤི་འགྲོ་ཞིག་མངགས་ཡིན་ས། ད་ངས་ཅར་ཀོལ་ལ་ཅིག་བཞག་ཡིན་ལམ་སང་འདི་འོ་དེ་མངགས་བཞིན་པ། མཱ་སི་ལ་ཅིག་བཞག་ངས་འོ་དེ་མངགས་བཞིན་ཏེ། འོ་དེ་མ་བཞག་རྗེས་ནས་ཨ་ནི་ད་ད་ལྟ་ད་དེ་ཟིན་པ་འདི་རེད་ཤི་སྟེ། འདི་ག་འདོད་མེད། ཨ་ནི་རྗེས་ནས་ངས་མཇུག་མ་བརྙན་ཐུང་ནང་རི་བིའུ་ནང་སྟོན་བཞག་གོ་ར། VLCC ག་ཅིག་རེད། ཨ་ནི་འདི་ལ་སྒོར་མོ་399རེད་ཤག་ང་ལ་ག་ཚོད་རག་སོང་ལབ་པ། 399ལ་འདི་VLCC ག་ཅིག་དཔེ་ཁེའུ་ར་ཤི་སྟེ། 285ལ། 207.5ལ་རག་ཤག 207.5ལ་ཡ། ཡང་བིལ་ཚང་མ་བསྡད་ཤག 207.5ལ་རག་སོང་། དཔེ་ཡག་པོ་འདུག་འདི་ཡི་ཅིག་ཊ་རའི་བྱེད་འོ་ར། ཨ་ནི་ད་ད་ལྟ་འདི་ལ་ངས་ཡིན་ཏེ། འདི་ངས་ཞེ་ངས་ཞིག་ག་ལབ་ན་འདི་ར། ཨི་ནི་སི་ཕི་རི་དང་། འདི་རེད། ལེག་མི་འདི་རེད། འདི་ཨོའི་ལི་ཊི་དུ་ཡིས། ད་ཁ་ལོ་འདི་སི་ཀིན་མིན་ཏེ་དེ་ཨོའི་ལི་འགྲོ་ཞིག་སྟོན་གི་འདུག་ཡ། གདོང་པ་དེ་སྣུམ་ཤ་སྣུམ་རྩི་ཡོད་ཡོད་འགྲོ་ཞིག་སྟོན་གི་འདུག་འོ་འདི་རོ་ཡིན་ན་དེ་སྙིང་རྗེ་པོ་འདུག་སི་ཀིན་ཌྲའི་ཌྲའི་ཡིན་ན་ཡག་པོ་མི་འདུག་ཡ། དེ་དེ་ང་ལ་ཡ་མོ་ཤི་ཅར་འགྲོ་ཊི་འདུག་ར། འོ་དེ་ཡག་པོ་མཐོང་སོང་ར། འདི་ཡག་པོ་འདུག་འདུག་དེ་ཡིན་ནའི་ད་ཌྲའི་ནེ་སི་ཚ་དྲགས་ཤག་འོ་དེ་ཡིན་ད་ང་དེ་དེ་ངམ་དགའ་མ་སོང་། ཨི་ནི་སི་ཕི་རི་ལ་དབྱར་ཁ་ལ་ཏག་ཏག་ཤག་ཝིན་ཊར་ལ་འགྲིག་མི་འདུག་ར། འདི་ཡ་ངའི་གྲོགས་མོ་ཡི་བོད་ཆུ་བོ་ར་རི་ཁོལ་ལ་ཞོ་རེད། འདི་མིན་ཏེ་ཁ་ཤ་ལ་ན་ཨེ་ན་ཁ་ས། འདི་ཡག་པོ་འདུག་ཟེར་ཤག་འདི་ཡ་ཇེལ་རེད་ཤག་ཡིན་ད་འདི་ཡ། འདི་ག་འདྲ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ང་འདི་གཅིག་མངགས་ཡིན་ར། འདི་ཡིན་སྒོར་མོ་ག་ཚོད་བཞག་པ་ཡིན་འདི་ལ་ཡ་སྒོར་མོ་780་རེད་ཤག 780་རེད་ཤག་ཨ་ནི་ང་ལ་ག་ཚོད་རག་སོང་ངས་ལབ་པ་ལ། འདི་ནང་ལོགས་དུ་གཅིག་དང་780་རེད་ཤག་ཨ་ལས་ནང་ལོགས་འདི་གམ་ཆི་མ་ཤོད་འདི་དེ། དེ་ག་འདྲ་འདུག་ལྟ་བ་ར་ནང་ལ་བྱས་ནས། ཇུས་ར་ངས་བྱས་ནས་ལབ་འོ། ཡན་འདི་སྤྲུལ་འགྲོ་རེད་ཤག་བྱས་ནས་ཇུས་ར་ངས་ལབ་མ་རེད། འདི་ཡ་780་ཤག་ང་ལ་ཡ་ག་ཚོད་རག་སོང་ལབ་པ། འདི་ག་ཚོད་ནི། 780་རེད་ད། ང་ལ་མིན་ཏེ་754་ར། འདི་ཡ་བརྒྱ་ཆ་ཞེ་དྲག་རག་མ་སོང་ཡ། ཕྱེད་ཆ་ཞེ་དྲག་རག་མ་སོང་། འདི་ཀམ་པ་ནི་དེ་ཞེ་དྲག་ཨོཕ་འགྲིག་མ་རེད་ཟེར་བ་དེ། ཨེ་འགྲོ་བཤད། ཨ་གཅིག་ངས་འདི་མངགས་ཡིན་ད། ཇོན་སན་མངགས་ཡིན། ཇོན་སན་ཀི་རིམ་ཡ། འོ་དེ། ཀུ་སང་ལ་མངགས་ཡིན་པ། ངས་ད་ལྟ་དེ་ཡ་ད་ངས་འདི་མངགས་ཡིན། མིག་སྤུ་བ་ལ་བྲིས་འདི་ངས་ཉོས་ཞེས་ག་རེ་ལོ་རེན་རེད་ར། ད་ལྟ་དེ་མེ་བི་ལིན་འདི་ངས་ལོ་རེན་རེད། འདི་ད་དཔེ་ཡག་པོ་འདུག་ར། ཡིན་ནའི་འདི་ག་འདུག་ལབ་ན། ང་ཚོས་སའིཌ་གཉིས་ཀ་བེད་སྤྱོད་བྱེད་དགོས་མ་ར་ཡ། འདི། གཉིས་ཀ་བེད་སྤྱོད་བྱེད་དགོས་མ་ར། འདི་མ་ཞིག་བེད་སྤྱོད་བྱེད་མེད་ཡ་ཌྲའི་དེ། འོ་དེ་མིན་དེ་ཨ་ནི་འདི་ག་ལ་ང་འདི་ཡ། བཟོ་འགྲོ་བི་ཡོད་ར། ཨ་ནི་འདི་ག་བྷ་ར་ཤི་བི་ཆགས་སོང་ཡ། འདི་ག་ཞིག་ད་ད། བྷ་ར་ཤི་ཆགས་སོང་། འོ་དེ་དཔེ་འདི་འདུག་ཡ་ང་། དཀའ་ལས་འདུག་འོ་དེ་གི། ཨ་ངས་གསར་པ་ཞིག་མངགས་ཡིན་པ། གསར་པ་དེ་མེ་བི་ལིན་ག་ཅི་རེད་ཤག་གསར་པ་དེ་གང་ཞིག་ད་ག་འདྲ་ཡོད་མེད། མེ་བི་ལིན་ག་ཅི་ཅིག་མངགས་ཡིན་ར། ག་འདྲ་ཡོད་མེད་གང་ཞིག་ད་དེ་ཨེ་འདྲ་རོ་རེད་ཤག་འདི་ཡག་པོ་འདུག་རྒྱབ་ལོགས་བྷ་ར་ཤི་འདུག་འདི་ད་ད་ལམ་པ་ཚོ་ད། བྷ་ར་ཤི་འདུག་ར། ཨ་ནི་བ་དེ་ཨེ་འདྲ་རོ་རེད་ཤག་ད། འདི་ག་འདྲ་ན། ཨ་ལེ་ལེ། བ་དེ་འདི་པེན་སིལ་འགྲོ་ཨེ་འདི་སྐོར་ར་རྒྱག་ཡ་འདུག་ཡ། འདི་ད་ད། སྐོར་ར་རྒྱག་ཡ་འདུག་ཨེ་འདི་བཞིན་ར། འདི་ལྟ་ཡ་ལྟ་བྱས་ན་ག་འདྲ་འདུག་ར། འདི་ཚང་མ་ངས་རི་བིའུ་འདི་ཚང་མ་རི་བིའུ་ངས་བྱས་ནས་སྤྲད་འོ་ར། ད་ངས་ཅ་ལག་ཨེ་འདི་མང་པོ་སྤྲད་ར། ནའི་ཀ་ནས་ང་ལ་ཡ་གིཕ་ཆུང་ཆུང་ཞིག་དགོས་ཤག་ག་རེ། ནའི་ཀ་ནེ་ཅུ་རལ་རི་ཐ་ཨེན་ཤི་ཀ་ཀི་ཤམ་པུ་ལ་འདྲི་གང་ཞིག་ད་ག་འདྲ་ཡོད་མེད་ཧ་གོ་མ་སོང་ར། ཨེ་འདི་རོ་ཞེས་ང་ལ་རྔན་པ་སྤྲད་སོང་ནའི་ཀ་ནས། ལགས་སོ། ཨ་ནི་ད་འདི་ཚང་མ་ངས་ཅ་ལག་འགྲོ་ཞེས་ར། ངས་03་བ་ཅིག་འདི་སྟོན་མ་སོང་། ནའིཊ་ཀི་རིམ་འདི་ག་འདྲ་ཡོད་ན་གང་ཞིག་ང་ཚོས་པར་ལར་འདི་བ་ལ་03་ཕེ་ཤལ་དང་ཨེ་འདི་ལབ་ཡ། ཁོང་ཆུང་ངུ་ལོས་ད་ཡ། ང་འདི་ཡ། ནའི་ཀ་ནས་ཉོས་འདུག་ད་རོ་03་ག་ཞིག་ཡ། ཁྱེད་རྣམ་པ་ཚོ་ཡང་གལ་སྲིད་ཡུ་སི་བྱེད་ཀྱི་ཡོད་ན། ཨོ་བོ་ཏལ་སྙིང་རྗེ་ལ། ཨེ་འགྲོ་རེད་ཤག་དེ་ནང་ལོགས་ལ་བོ་ཏལ་ཨེ་འདི་འདུག 03་ག་ཅིག་དྲི་མ་ཞིམ་པོ་འདུག་ཡ། ད་འདི་བྱས་ནས་དོན་ཚང་མ་ངས་བྱས་ནས་བེད་སྤྱོད་བྱེད་ཀྱི་ར། ཨ་ནི་རྣམ་པ་ཚོར་འདི་ཡ་ཞིག་རི་བིའུ་ལབ་དགོས་ལ། ཡག་པོ་འདུག་ཡག་པོ་མི་འདུག་ལ། ག་ཅིག་ལབ་ན་ང་ཚོ་ད་བུ་མོ་ཅིག་ཡིན་ཙང་ཡ་བྱས་ནས་ཨ་ནི་གདོང་པ་ལ་དེ་སི་ཀེར་བྱེད་གལ་ཆེན་པོ་རེད་ད་ཡ། ད་ངས་འདི་ལག་ཤེས་མ་ཤེས་ང་རང་བས་ཞེ་དྲག་ཡ་ཀེར་མེད་ཡ་གདོང་པ་ལ། འདི་བྱེད་ཐུབ་མི་འདུག་ར། སྔོན་མ་ནས་ཅི་ད་ང་རང་དེ་བྱེད་ཐུབ་མི་འདུག་ཡིན་ནའི་ད་ད་ལྟ་བས་ད་ཨེ་ཀམ་བྱེད་ཐུབ་མི་བྱེད་དགོས་བསམ་གྱི་འདུག་ད། དགོང་དག་གདོང་པ་བཀྲུས་གདོང་པ་ལ་མཱ་སི་ཀྲོ་བྱས་དེ་ཁ་ས་ཕེ་སི་པེག་འགྲོ་བྱས་ཨེ་འགྲོ་བྱེད་དགོས་བསམ་གྱི་འདུག་ར། ཡིན་ནའི་མིན་ནའི་ད་ཡོང་མི་འདུག་ད། ནང་ལས་ར་ཚོང་ཁང་ཚུར་སླེབས་པ་ད་ཐང་ཆད་ད་ཡ། ཁ་ལག་ཟ་ཨ་ནི་ཀུ་ས་ཡིན་ད་ཡ་མ་དུས་ཚོད་སྐྱེལ། ཨ་ནི། སི་པེ་ཤ་ལི་ད་ལྟ་དུས་ཚོད་དེ་ལྟ་ང་ཡ་བིག་བོ་སི་དང་ཝུཌ་ནང་ལ་འདི་ལྟ་གི་ཡོད། བིག་བོ་སི་ལྟ་གི་ཡོད། ཨ་ནི་ན་གིན་ལྟ་གི་ཡོད། ཨ་ནི་པན་ཆ་ན་མི་ལ་འདི་གསུམ་ལྟ་ཡ། འདི་གསུམ་ལ་བེད་བི་ཛི་བྱ་ཡོད་འདུག་ར། ཕེ་སི་ལ་ཞེ་དྲག་ཀེར་བྱེད་ཐུབ་མི་འདུག་ར། སྤྱིར་བཏང་ཡིན་དུས་ཀེར་བྱས་དཔེ་གལ་ཆེན་པོ་རེད་ཤག་ཡ། འོ་དེ་མིན་དེ་ད་ངས་ད་རིང་ནའི་ཀ་ནས་དེ་གམ་ཉོས་ཡིན་ཅ་ལག་ཁྱེད་རྣམ་པ་ཚོ་མཇུག་མ་ཁྱེད་རང་ཚོ་བས་ད། སེལ་ནས་འདི་ཡོད་ས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཤོ་རུམ་དང་ཨ་ནི་ཚོང་ཁང་དེ་བ་ཉོས་ལས་ད། སོ་སོ་ཨོན་ལའིན་ནས་ཆེ་ཆ་ཡིན་ན་ཨོན་ལའིན་ཉོས་ན་ཡག་པོ་དང་སོ་སོ་པེ་ཤ་ཡིན་ན་ཡོད་བ་ཇེཊ་ར་ཡ། འོ་དེ་ཡིན་ན་དེ་གལ་ཆེན་པོ་འགྲོ་མཐོང་སོང་ད་ཁྱེད་རྣམ་པ་ཚོ་ལས་ཁ་ཤས་ཡང་ཧ་འོང་ད་སྙིང་རྗེ་ད་ཁ་ལོར། ང་ཚོའི་རོགས་པ་ནང་ལ་ཡིན་ནའི་ཁ་ཤས་ཧ་གོ་མ་རེད་ཡ། ཨེ་ནས་ཡིན་མིན་ངས་ད་རེས་ནའི་མ་ནའི་ཀ་ལ་ཨེ་ཀ་མེ་འོང་ཆེ་ཆ་འདུག་ཨེ་ནས་ཨ་ལ་སི་ང་ད་ཧ་གོ་མ་ཁ་ཚ་ར་ང་མོལ་ནས་འདི་དེ་ཉོས་ཡིན་འདི་ཉོས་ཡིན་ན་ས། གོང་ཆེ་སྤྲད་སྤྲད་ཞུ་ཡ། འོ་དེ་ཡིན་དེ་ད་ཁ་ལོ། ནའི་ཀ་ལ་གལ་སྲིད་ཆེ་ཆ་ལི་ཡོད་ན་ཁྱེད་རྣམ་པ་ཚོ་ནའི་ཀ་ནས་ང་འདྲི་ད་ཨོན་ལའིན་ད་དེང་སང་ཤུགས་ཆེ་ང་ཧ་ང་དང་ཤིང་གོ་ར་ཡ། འོ་དེ་ཡིན་དེ་ཨོན་ལའིན་ང་ན་ ཨ་ནི་སོ་སོ་ལ་ཁེ་བཟང་། ཅ་ལག་ཡིན་ན་ནའི་ཀ་ཁ་ཅིག་པྲོ་ཌག་ཡག་པོ་སླེབས་འདུག་ཁྱེད་རྣམ་པ་ཚོ་སེམས་ཁྲལ་དགོས་མ་དང་སྔོན་མ་དུས་གཅིག་ལ་ད་ས་ཨེ་མ་ཛོན་ཁ་ཅིག་ཀོས་མེ་ཊིག་དེ་ཚོ་ཡག་པོ་སླེབས་མི་འདུག་ད་དཔེ་བཞག་ན་འདི་འདྲ་བོ་ཡིན་ན་ཕྱེད་ཀ་འདི་ཁ་ཅིག་ཀམ་པ་ནི་བྱས་03་ཁ་ཅིག་ཕྱེད་ཀ་ཡང་གཞན་པ་ཀམ་པ་ནི་མིག་སི་བྱས་ཨ་ནི་ཨེ་འདི་བཞིན་བྲིས་འདུག་ལ་ས་ཁེ་འུ་ལ་བཏང་ཨེ་འདི་མི་འདུག་ནའི་ཀ་ཁ་ཅིག་དཔེ་ཡག་པོ་འདུག་ལབ་ཞུ་ཡིན་ར། ང་ཡི་ད་ལྟ་བར་དུ་ཚང་མ་ད་ག་རང་ནའི་ཀ་ཁ་ཅིག་འདི་ཚང་མ་ནའི་ཀ་ནས་མངགས་ཡིན་ཡོ། འོ་འདི་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོས་མཇུག་མ་དུས་ཆེན་ཡིན་དེ་སླེབས་དུས་ཟེར་བ་མིན་དེ་ལམ་སང་ཨོན་ལན་སར་ཆི་ད་ར་སེལ་འགྲོ་ལི་ད་ཁྱེད་རྣམ་པ་ཚོ་འོ་དེ་ནི་མངགས་ན་ཡག་པོ་འདུག་ལབ་ཞུ་ཡིན་ར། ཨ་ནི་ད་ག་རང་འགྲོ་བཞིན་ད་རིང་ངའི་བརྙན་ཐུང་ཨ་ནི་མཇུག་མ་འདི་མཇུག་མ་བརྙན་ཐུང་འདི་ང་ག་རེ་ག་བཟོས་ནས་ཁ་སང་ངའི་སབ་སི་ཀ་རའི་བར་100་ཁ་ཅིག་ཡོད་ས་རེད། ད་ང་འདི་100་ཁ་སྐྱེལ་ཐུབ་ནི་ཞུ་ཆོག་བྱེད། इसका अगला जो मेरा यूट्यूब चैनल है वो मैं मेरा यूट्यूब देखने वाले में से एक इंडियन लड़की है। उसका नाम अभी तो मुझे पता नहीं, मैं बाद में कमेंट्स में वो वीडियो बनाएंगे ना, उसके नीचे मैं ज़रूर आपका मेंशन कर दूँगा। उसने मुझे रिक्वेस्ट किया था कि आप लोगों का ट्रेडिशनल चुबा जो है वो बहुत अच्छा लग रहा है मुझे, मुझे पहनने में भी बहुत शौक है और क्या बोलते हैं, उसके बारे में थोड़ा वीडियो बनाना करके बोला, रिक्वेस्ट किया था उसने, है ना। किस तरीके से पहनना है और क्या क्या करना है वो पूरा वीडियो बनाने के लिए उसने रिक्वेस्ट किया था। तो मेक श्योर मैं अगले जो यूट्यूब मेरा आएगा उसमें मैं ये वीडियो ज़रूर बनाऊंगा, स्पेशली आपके लिए, ओके। ལགས་སོ། ཨ་ནི་ད་རང་འགྲོ་བཞིན་ད་རིང་ཡིན་དུས་ཨ་ནི་གལ་སྲིད་ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ངས་ལོག་ནས་ཤིག་སབ་སི་ཀ་རའིབ་བྱས་གྲོལ་མ་བྱེད་རོགས་གནང་། ཨ་ནི་ང་ཉི་མ་མང་པོ་འགྲོ་ས་བརྙན་ཐུང་བཟོ་ཡ་མ་རག་ཕྱིན། ད་དེང་སང་ཏོག་ཙམ་ཏོག་ཙམ་ཡང་མགོ་ནས་རང་ངས་བཟོས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་སྐུ་བརྙན་ཐུང་བཟོ་རྒྱུ་དེ་ཚོ་ལ་ད་ལྟ་བྱས་ཨ་ནི་གང་མང་མང་ཤེར་བྱེད་རོགས་གནང་། བིའུ་ཏོག་ཙམ་མང་པོ་ཡོད་ན་སྐྱིད་པོ་འདུག་ཡ། སེམས་པ་ཡང་ནེག་སི་བཟོ་ཡ་འདོད་པ་སླེབས་ཤག་ད་འོ་དེ། ཨ་ནི་ད་རང་འགྲོ་བཞིན་ལགས་སོ། ཚེ་རིང་། Good night.